ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་ལ་ད་ཞི་འགྲིག་འོང་ཐབས་ཅིག་བྱེད་བསྡད་དུས། དེ་ནང་ལོགས་ནས་གནད་དོན་གཙོ་བོ་གཅིག་དེ་ད་རིང་ཁ་རྩང་དེ་རིང་ད་དམིགས་བསལ་འགྲོ་བཞིན་པ་དེ་ག་རེ་ཟེར་དུས་ཙམ་པ། ད་ཁོ་གཉིས་ཀྱི་ཞི་འགྲིག་འདི་གི་ཁྲོད་ནས་ཡུ་ཁུ་རེན་ལ་བདེ་འཇགས་ཀྱི་སྲུང་སྐྱོབ་འགན་ལེན་ཟེར་རྒྱུ་རེད་བ། དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ད་རེས་ཀྱི་འགན་ལེན་དེ་གི་ཐོག་ལ་ཁོ་རང་ཚོ་གིས་ཅིག་འགན་འཁུར་རྒྱུ་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་པ་དེ་ལ་ཨ་ནི་ཛེ་ལན་སི་ཀི་གིས་ངོས་ལེན་མ་བྱས་པ་དེ་འདྲ་གི་གནས་ཚུལ། ད་ཁོ་གཉིས་བར་ལ་རྩོད་གླེང་ཟེར་ན་མི་འདུག་དེ་འདྲ་ཅིག་ཐུག་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་སྟངས་རེད་ནི་རེད། དེ་ཡིན་ཙང་མ་གནས་སྟངས་དེ་འདྲ་གི་ཐོག་ནས་ད་དེ་སྔོན་ཌོ་ནལ་ཁྲོམ་དང་པུ་ཏིན་གཉིས་ཨ་ལ་སི་ཀ་ལ་ཐུག་རྒྱུ་རེད། དེའི་རྗེས་ལ་ཨ་ནི་ཛེ་ལན་སི་ཀི་དང་པུ་ཏིན་མ་རེད་ཁོ། ཛེ་ལན་སི་ཀི་དང་ཁྲོམ་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་འགའ་མཉམ་དུ་ཐུག་ནས་སྐབས་དེ་དུས་ད་གནད་དོན་གཙོ་བོ་མང་པོ་ནང་ལོགས་ནས་གཙོ་བོ་ནང་ནས་གཙོ་བོ་གཉིས། གཅིག་དེ་ཨ་ནི་ཡུ་ཁུ་རེན་ལ་ད་བདེ་འཇགས་ཀྱི་སྲུང་སྐྱོབ་འགན་ལེན་ཟེར་རྒྱུ་རེད་བ། Security Guarantees ལབ་ཡ་འདི་དང་། དེ་ནས་གཉིས་པ་དེ་འདྲ་ཡིན་ན་པུ་ཏིན་དང་ཛེ་ལན་སི་ཀི་གཉིས་ཐད་ཀར་ཐུག་རྒྱུ་ཟེར་རྒྱུ་རེད་བ། ད་དེ་གཉིས་དེ་གཙོ་བོ་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེ་སྔོན་ཡིན་ན་ཨ་ནི་ར་ཤི་ཡ་གིས་ད་པུ་ཏིན་དང་ཁོ་གཉིས་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པའི་གི་གནས་ཚུལ་རེད། དེ་ནས་དེ་གི་རྗེས་ལ་ད་ད་ལྟ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལོ་རོབ་ལབ་ཡ་རྒད་པོ་ཞིག་འདུག་བ། ཁོ་གིས་སྐད་ཆ་ཅིག་བཤད་ཡོད་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་ཅི་ཟེར་གི་རེད་ཁོ། ད་ཡུ་ཁུ་རེན་ནང་ལོགས་ལ་བདེ་འཇགས་ཀྱི་སྲུང་སྐྱོབ་འགན་ལེན་ཟེར་ཡ་དེ་འདྲ་ཅིག་དགོས་ཀྱི་ཡོད་ན། དེ་ལ་ངེས་པར་དུ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཆེ་ཁག་དེ་ཚོ་འཛུལ་ཞུགས་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་ནི་བྱང་ཆིངས་སྒྲིག་འཛུགས་ནེ་ཊོ་ཟེར་ཡོད་ཀྱི་རེད་བ། དེ་ར་ཤི་ཡ་གི་རྩ་བ་ཉིད་ནས་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་དེ་འགན་ལེན་མཁན་དེ་འདྲ་ཅིག་ལ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་དང་། དེ་ནས་ཁོ་རང་ཚོ་གི་ཚུར་ཆ་རྐྱེན་སྟོན་རྒྱུ་དེ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་བདེ་སྲུང་ལྷན་ཁང་ནང་ལ་ཡོད་པའི་གི་གཏན་འཇགས་ཀྱི་ཚོགས་མི་ལྔ། ད་དེ་ཚོ་ཨ་ནི་ཅིག་ཚོགས་མི་བཞི་དེ་གི་མིང་འབོད་ནས་ད་གཅིག་དེ་ར་ཤི་ཡ་ཁོ་རང་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་པ་དེ་བཞི་ངེས་པར་དུ་ད་རེས་ཀྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་ཐོག་ནས་མཉམ་ཞུགས་བྱེད་དགོས་ཚུལ་དེ་འདྲ་ཅིག་བཤད་ཡོད་རེད། ད་དེ་ནང་ལོགས་ལས་གཞན་པ་སུ་འདྲ་ཡིན་ན་ད་ཅི་ཟེར་གི་རེད་ཁོ། ཨ་མི་རི་ཀ་དང་དེ་ནས་ཧྥ་རན་སི། དེ་བཞིན་གྱི་དབྱིན་ཇིའི་རྒྱལ་ཁབ་དེ་ཚོ་རེད་ནི་རེད། ད་ཨ་མི་རི་ཀ་གི་སྔོན་མ་བཤད་རྒྱུ་དེ་ཨ་ནི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཨ་མི་རི་ཀ་གི་དམག་མི་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་གཏང་རྒྱུ་མིན་ཟེར་ནས་དེ་འདྲ་བཤད་ཡོད་རེད། ད་དེ་གི་ཚབ་ཏུ་ལ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངེས་པར་དུ་དམག་མི་འགྲེམས་འཇོག་བྱེད་དགོས་ཚུལ་དང་། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཞི་བདེ་སྲུང་དམག་ཟེར་བསྡད་ཀྱི་ཡོད་རེད། Peacekeeping Force ལབ་ཡ། ད་དེ་དང་མཉམ་དུ་ལ་ཨ་ནི་ཨ་མི་རི་ཀ་གིས་ཁོ་རང་ཚོ་ཕར་ཚུར་འབྲེལ་མཐུད་བྱེད་རྒྱུ་ཟེར་ཡ་ཡོད་རེད་བ། Coordination ལབ་ཡ་འདི་བྱེད་ཀྱི་ཡིན་མ་གཏོགས་ཁོ་རང་ཚོ་གི་དམག་མི་རང་ཕ་ན་བཏང་གི་མིན་ཚུལ་གྱི་དེ་ཌོ་ནལ་ཁྲོམ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ཨ་མི་རི་ཀ་གི་ད་དམག་མི་མི་གཏོང་རྒྱུ་དེ་འདྲའི་འདྲ་ཅིག་སྐད་ཆ་བཤད་བསྡད་ལེ་རེད། ད་དེ་མ་ཡིན་པ་གི་གཞན་པ་རྒྱལ་ཁབ་ད་ཧྥ་རན་སི་དང་དབྱིན་ཇི་དེ་ཚོ་ཡིན་ན་ད་ཡུ་ཁུ་རེན་ལ་ཅིག་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་དམིགས་བསལ་གྱི་ཡུ་ཁུ་རེན་གྱི་ཆེད་དུ་ཁོ་རང་ཚོ་གི་ཚོགས་པ་དམིགས་བསལ་བཙུགས་ནས་འགན་འཁུར་མཁན་གཉིས་ཆགས་ཡོད་རེད་བ། Coalition for the Willing ལབ་ཡ་འདི་བཙུགས་མཁན་གཙོ་བོ་ཡུ་ཁུ་རེན་གྱི་ཆེད་དུ། དེ་ཡིན་ཙང་པ་ད་རྒྱལ་ཁབ་དེ་ཚོ་འདྲ་ཡིན་ན་ཡུ་ཁུ་རེན་གྱི་ཕྱོགས་ལ་རྒྱབ་རྩ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་རེད། གོ་མཚོན་དང་དེ་འདྲ་གི་ཐོག་ནས་ད་གཅིག་དེ་སུ་རེད་ཟེར་དུས་ཙམ་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད་དུ་ཡོད་རེད། དེ་ཡིན་ཙང་པ་ད་དེ་ཨ་ནི་ཅི་ད་རེས་ཀྱི་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་མཉམ་ཞུགས་བྱེད་དགོས་ཚུལ་ར་ཤི་ཡ་གིས་བཤད་པ་དང་མཉམ་དུ་ར་ཤི་ཡ་ཁོ་རང་ཚོ་མེད་པ་གཅིག་ལ་ཡུ་ཁུ་རེན་ནང་བདེ་འཇགས་སྲུང་སྐྱོབ་འགན་ལེན་ཟེར་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོང་རྒྱུ་མེད་པ་དེ་ཕར་སྣང་བའི་གི་འཇིག་རྟེན་ལྟ་བུ་རེད་ཟེར་ནས། ད་ཡོང་རྒྱུ་མེད་པའི་གི་ཉི་མའི་གི་གཉིད་ལམ་ལྟ་བུ་ཟེར་ཡ་ཅིག་ཡོད་རེད་བ། ཡུ་ཐོ་ཕི་ཡ་ལབ་ཡ། དེ་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་རེད། དེ་ཡིན་ཙང་པ་ད་ར་ཤི་ཡ་གི་དེ་འདྲའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་དེ་ནང་ལོགས་མཉམ་ཞུགས་བྱེད་དགོས་ཚུལ་གི་སྐད་ཆ་བཤད་ཡོང་དུས། དེའི་གི་རྗེས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཁོ་རང་ཚོ་གི་སྐད་ཆ་བཤད་ཡོད་རེད་བ། སྐད་ཆ་ཅི་བཤད་ཡོད་རེད་ཟེར་ཙམ་པ་ཨ་ནི་ཁོ་རང་ཚོ་གི་ཡུ་ཁུ་རེན་ནང་ལོགས་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་འགན་ལེན་གི་ཐོག་ལ་མཉམ་ཞུགས་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་དམག་འཁྲུག་ཞི་འགྲིག་འོང་རྒྱུ་ལ་ཨ་ནི་ཅིག་ཁོ་རང་ཚོ་གིས་དམིགས་བསལ་འགན་འཁུར་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་པ་དེ་ནང་ལོགས་ནས་ཁོ་རང་ཚོ་གི་དམིགས་བསལ་གྱི་ཕྱི་སྲིད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་མགྲིན་ཚབ་པ་ཅིག་འདུག་བ། སྐྱེ་དམན་སྐྲ་ཐུང་ཐུང་མ་འདྲ་ཅིག་ཕལ་ཆེར་མའོ་ནིང་ལབ་ཡིན་ན་ཅིག་ལབ་གི་འདུག་བསམ་བྱུང་། མོ་རང་གི་སྐད་ཆ་གནད་དོན་གཙོ་བོ་འདྲ་གསུམ་བཤད་ཡོད་རེད། གཅིག་དེ་ཅི་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་རྦད་དེ་དགའ་ཞིང་སྤྲོ་ཞིག་གི་ཐོག་ནས་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་འགན་འཁུར་བྱེད་ཀྱི་ཡིན། དེ་འདྲ་སྐད་ཆ་གཅིག་བཤད་ཡོད་པ་དང་། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཁོ་རང་ཚོ་གིས་ད་རེས་ཁོ་གཉིས་བར་ལ་ཅིག་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་འོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཕན་ནུས་ལྡན་པའི་གི་དམིགས་བསལ་གྱི་འགན་འཁུར་ཆེན་པོ་དེ་འདྲ་ཅིག་བྱེད་ཐུབ་ཡ་ལ་ཁོ་རང་ཚོ་གདེང་ཚོད་ཡོད་ཟེར་ཡ་གི་དེ་འདྲ་བཤད་ཡོད་པ་དང་། གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་རྦད་དེ་ཁོ་གཉིས་བར་ལ་ཅི་ཟེར་གི་རེད་གོ། ད་ཅིག་ དམག་འཁྲུག་ཞི་འགྲིག་ཡོང་ཡ་ལ་ཁོ་རང་ཚོ་རྦད་དེ་དྲང་པོ་དྲང་བཞག་གི་ཨ་ནི་ཅིག་ད་ཅི་ཟེར་གི་རེད་གོ། ཅིག་བློ་གཟུ་བོར་གནས་པའི་གི་ཐོག་ནས་ཨ་ནི་ཁོ་གཉིས་བར་ལ་བར་འདུམ་བྱེད་ཐབས་བྱེད་གི་ཡིན་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ང་ཚོ་ཚང་མ་ཤེས་གསལ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གིས་ཨ་ནི་ཅིག་ང་ཚོ་བོད་གཙོས་པའི་གི་ད་མི་རིགས་གཞན་པ་དེ་ཚོ་ལ་མཐོང་ཆུང་ཁྱད་གསོད་དམར་གསོད་བཙོན་འཇུག་སྐྱག་རྫུན་ཧམ་པ་ད་ག་ཚོད་ཚད་ཅིག་བྱེད་གི་ཡོད་རེད། གཏོར་བཤིག་རེད་བ། དེ་ཙམ་པ་ད་དེ་འདྲའི་བྱས་བསྡད་མཁན་གཅིག་གིས་ཨ་ནི་ཕར་ཕྱོགས་དེ་ལ་རྦད་དེ་དེ་འདྲའི་ཡག་པོ་མིན་ཚུལ་གྱིས་ཞི་འགྲིག་བྱེད་གི་ཡིན་ཟེར་དུས་ད་ང་ཚོ་གད་མོ་ཤོར་ཡ་ཅིག་མ་གཏོགས་གཞན་པ་ཁོ་རང་ཚོ་ལ་དེ་འདྲའི་བྱེད་ཐུབ་ཡག་གི་ཆ་རྐྱེན་དང་ནུས་པ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཁོ་ངོ་ཚ་ཁྲེལ་མེད་པའི་གི་ཨ་ནི་ཅིག་དེ་འདྲ་གི་ཁོ་རང་ཚོ་གི་གཤིས་ཀ་འདྲ་ཅིག་ཡིན་ཚར་དུས་ད་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་རྩ་བ་ཉིད་ནས་ཁས་མ་བླངས་པ་ད་ལན་ངན་པ་ཅིག་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྫིག་ཉམས་སྟོན་ན་རེད། ཡང་ན་སྤྱང་པོ་འཕྲོག་ན་རེད། ཨ་ནི་ཅིག་ཁོ་རང་ཚོ་གིས་ང་ཚོ་བོད་ལ་མགོ་སྐོར་གཏོང་བ་ནང་བཞིན་གྱི་ད་ལྟ་ཛེ་ལན་སི་ཀི་མགོ་སྐོར་གཏོང་ཐུབ་ཡོད་མ་རེད། ཛེ་ལན་སི་ཀི་གིས་ཨ་ནི་ག་རེ་ལན་འདེབས་ཡོད་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་རེས་ཞི་འགྲིག་དང་འབྲེལ་བའི་གི་ཐོག་ནས་འགན་ཁུར་བཞེས་ཡ་ལ་ཁོ་རང་གིས་ངོས་ལེན་རྩ་བ་ཉིད་ནས་བྱེད་གི་མེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་ཡོད་པའི་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་དང་འབྲེལ་བའི་གི་ཐོག་ནས། ད་དེ་འདྲའི་ཟེར་ནས་བཤད་ཡོང་དུས་ཨ་ནི་ཅིག་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དང་ཡུ་རོབ་རྒྱལ་ཁབ་དེ་ཚོ་གཙོ་བོ་བསྟེན་པའི་གི་ཐོག་ནས་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་བ། NATO style plan ལབ་ཡ་ད་དེ་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ཚུད་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཆ་རྐྱེན་སྟོན་མཁན་སུ་རེད་ཟེར་ན་ར་ཤི་ཡ་རེད། རྒྱུ་མཚན་ཅི་རེད་ཟེར་ན་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དེ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཙམ་མ་ཟད་པའི་གི་འགོ་གཙོ་སྒེར་གཅོད་པ་ཞི་ཅིན་ཕིང་དང་དེ་ནས་པུ་ཏིན་གཉིས་རྦད་དེ་མི་སྒེར་གྱི་ཐོག་ནས་ཧ་ཅང་གི་གྲོགས་པོ་ཐག་ཉེ་བོ་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དམིགས་བསལ་གྱི་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱེད་ཡ་དེ་གཙོ་བོ་འདི་ལ་ཕུ་རྒྱབ་མཁན་གྱི་གཙོ་བོ་ནང་ལ་གཙོ་བོ་འདྲ་དེ་ཞི་ཅིན་ཕིང་ཡིན་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་འདུག་བ། དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་རེད། ད་དེ་ཡིན་དུས་ཙམ་པ་ད་ནི་ཛེ་ལན་སི་ཀི་གིས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་རང་ཚོ་དམིགས་བསལ་གྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་འགན་ལེན་བྱེད་རྒྱུ་ལ་ཁས་མི་ལེན་པའི་གི་རྒྱུ་མཚན་ཁོ་རང་གིས་བཤད་ཡོད་རེད་དེ། རྒྱུ་མཚན་ཁོ་མགོ་སྐོར་གཏོང་ཐུབ་ཡོད་མ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས། ཡང་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆབ་སྲིད་རིག་དམག་དེ་ཚོ་གི་སྟོབས་འབྱོར་སྟོབས་ཤུགས་ལ་བརྟེན་ནས་ཁོ་སྐྲག་ནས་ཞེད་ནས་ཨ་ནི་ཅིག་ཁས་ལེན་བྱས་ཡོད་པ་དེ་འདྲ་ཅིག་རྩ་བ་ཉིད་ནས་ཆགས་ཡོད་པ་རེད། མདོར་བསྡུས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་རྫིག་ཉམས་སྟོན་པ་ཡིན་ན་རེད། ཡང་ན་སྤྱང་པོ་འཕྲོག་པ་ཡིན་ན་རེད། གང་ལྟར་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་མགོ་སྐོར་གཏོང་ཐུབ་ཡོད་མ་རེད། ད་དེ་འདྲའི་གི་གཡོ་སྒྱུ་འཕྲོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་ཁ་བ་གངས་ཅན་ལྗོངས་དེ་ཚོ་ལ་གཡོ་སྒྱུ་དྲན་འཕྲུལ་ཧམ་འཛུལ་དེ་འདྲའི་བྱས་ནས་བཙན་འཛུལ་བྱས་ནས་ད་ལྟ་ང་ཚོ་ཅི་ཡང་མེད་པའི་གི་གནས་སྟངས་ཐུན་མོང་འདི་འདྲ་གི་ནང་ལོགས་ལྷུང་སོང་བའི་དེ་གནད་དོན་དེ་འདྲ་ཅིག་མི་རེད། དེ་ཡིན་ཙམ་པ་ཛེ་ལན་སི་ཀིས་མགོ་སྐོར་གཏོང་ཡོད་མ་རེད། ཐུབ་ཡོད་མ་རེད། དེ་ཛེ་ལན་སི་ཀི་གིས་ཅི་ལབ་ཡོད་ཟེར་ད་རྒྱུ་མཚན་ཅི་དྲངས་ཡོད་ཟེར་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འགོ་བཙུགས་སྐབས་སུ་ནས་བཟུང་ཨ་ནི་ཅི་ཟེར་གི་རེད་གོ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འགོག་ཐབས་བྱེད་ཡ་ལ་རྩ་བ་ཉིད་ནས་རོགས་པ་བྱས་མ་སོང་ཟེར། ད་དེ་ཅི་བཤད་ཡོད་རེད་ཟེར་ན། ངས་གོང་དུ་བཤད་པ་ནང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ཡ་དེ་ཨ་ནི་ཅིག་ར་ཤི་ཡ་གིས་ད་ཡུ་ཁུ་རེན་ནང་བཙན་འཛུལ་བྱས་པའི་སྐབས་སུ་ལ་དེ་གི་རྒྱབ་ལོགས་ཡོད་ན་མེད་ན་ཅིག་ཡིན་པའི་བཤད་བསྡད་པ་མ་ཟད། ཁོ་བཙན་འཛུལ་མ་བྱས་པའི་སྔོན་ལ་ཝ་ལ་དི་མིར་ཕུ་ཊིན་རྒྱ་ནག་ནང་ལོགས་ལ་སོང་ནས་འགོ་གཙོ་ཞི་ཅིན་ཕིང་དང་མཉམ་དུ་དེ་གི་ཐོག་ལ་གླེང་མོལ་ཆེན་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་དེ་ཁོ་གི་རྒྱུ་མཚན་ག་རེ་བཤད་འདུག་ཟེར་དུས་ཙམ་པ། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་སྲུང་སྐྱོབ་བྱེད་དགོས་ཡ་གི་སྲུང་སྐྱོབ། རྒྱབ་བཤིག་གི་སྲུང་སྐྱོབ། ད་འགན་ལེན་སྲུང་སྐྱོབ་འགན་ལེན་བྱེད་མཁན་གྱི་ད་རྒྱལ་ཁབ་ཡོད་ལེ་མ་རེད། International Security Guarantors ལབ་ཡ་ད་དེ་རེད། དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ཡུ་ཁུ་རེན་ལ་དམག་ཅི་ཟེར་གི་རེད་གོ། ར་ཤི་ཡ་བཙན་འཛུལ་བྱས་ནས་བཟུང་2022ནང་ལོགས་བཙན་འཛུལ་བྱས་ནས་བཟུང་རྒྱབ་སྐྱོར་བྱས་བསྡད་མཁན་གྱི་རྒྱལ་ཁབ་དེ་ཚོ་ཡིན་ཟེར། ད་གཙོ་བོ་དེ་སུ་རེད་ཟེར་ན་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ཁོ་རང་ཚོ་གི་ཆ་རྒྱུས་དེ་ག་རེ་རེད་ཟེར་ཙམ་པ། ཡུ་ཁུ་རེན་གཙོ་བོ་གཞི་བཟུང་བའི་གི་ཐོག་ནས། རྒྱུ་མཚན་ཅི་རེད་ཟེར་ན་ཁོ་བཙན་འཛུལ་བྱས་སོང་བ་རེད་བ། ར་ཤི་ཡ་གི། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གིས་ཡུ་ཁུ་རེན་ལ་བདེ་འཇགས་སྲུང་སྐྱོབ་གི་འགན་ལེན་དེ་གཙོ་བོ་ཆ་རྒྱུས་བསྟན་པའི་གི་དེ་འདྲ་གི་གནད་དོན་ཡིན་དུས། ཨ་ནི་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་རྒྱལ་ཁབ་མ་གཏོགས་པའི་གི་དེ་ལ་ཨ་ནི་ཡུ་ཁུ་རེན་ལ་འགལ་ཟླ་ལངས་ནས་ར་ཤི་ཡ་ལ་རྒྱབ་རྩ་བྱེད་བསྡད་མཁན་གྱི་རྒྱལ་ཁབ་དེ་འདྲས་རྩ་བ་ཉིད་ནས་ཁོ་རང་ཚོ་ལ་འགན་ལེན་ནང་ལོགས་ལ་མཉམ་ཞུགས་བྱེད་ཡག་གི་ཁས་ལེན་གི་མེད་ཟེར་ཡག་གི་རྒྱུ་མཚན་གཉིས་པ་དེ་བཤད་ཡོད་རེད། རྒྱུ་མཚན་གཅིག་གཉིས་གསུམ་པ་ཅི་བཤད་ཡོད་རེད་ཟེར་དུས་ཙམ་པ། ད་ལོ་ཕྱི་ཟླ་4པ་ཙམ་ནང་ལོགས་ལ་རྒྱུ་མཚན་གསུམ་པ་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་མཚོན་ཆ་ར་ཤི་ཡ་ལ་རོགས་པ་བྱེད་ཀྱི་ཡོད་པའི་གི་དངོས་ཡོད་གནས་སྟངས་བདེན་པ་གི་དཔང་རྟགས་མང་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་ཐོག་ནས། ཅི་ཟེར་གི་རེད་གོ། ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་རེད། ཡིན་པ་ཡིན་ནའི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་རྒྱུ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ངོ་ཚ་ཁྲེལ་མེད་རེད་ཚར་དུས་དེ་ཁས་ལེན་གི་ཡོད་མ་རེད། དེ་ནས་བཞི་པ་དེ་ཅི་རེད་ཟེར་དུས་ཙམ་པ། རྣམ་པ་ཚོ་མང་པོ་ཅིག་གིས་མཐོང་ནས་ཡོད་ཀྱི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་ དེ་འདྲའི་ར་ཤི་ཡ་གི་དམག་ནང་ཞུགས་ནས་རྗེས་ལ་ཡུ་ཁུ་རེན་གྱིས་བཙན་བཟུང་བྱས་ནས། དེ་ཚོ་རྦད་དེ་ཁྱབ་བསྒྲགས་དྲང་མོ་ཞེ་པོ་ཅིག་འགྲོ་བ་དེ་ཡི་གེ་ཙམ་མ་རེད། ཁོ་རང་ཚོ་གི་བརྙན་ཐུང་དེ་ཚོ་དྲང་མོ་ཁྱབ་བསྒྲགས་འགྲོ་བསྡད་པས་སོང་། དེ་ཡས་ཁས་ལེན་གི་ཡོད་མ་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་ཁ་བཏགས་བསྡད་གི་ཡོད་རེད། ཕར་མགོ་སྐོར་གཏོང་ཐབས་བྱས་ནས། ཡིན་པ་ཡིན་ནའི་ད་ཡུ་ཁུ་རེན་ཟེར་རྒྱུ་དེ་མགོ་སྐོར་གཏོང་ཐུབ་གི་མ་རེད་བ་ཁོ། དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་གིས་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་གཙོས་པའི་དེ་ཚོ་གིས་ར་ཤི་ཡ་ལ་རྒྱལ་སྤྱི་གི་ཁྲིམས་ཆད་ཡང་ན་ཆད་པ་མང་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད་བ། སེང་ཤན་ལབ་ཡ་འདི་བརྒྱབ་བསྡད་ཡོད་རེད་དེ། དེ་ལས་ལྡོག་སྟེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ར་ཤི་ཡ་དང་མཉམ་དུ་ལ་ཚོང་འབྲེལ་བྱེད་ཆེད་ཀྱི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་ཡོད་ན་མེད་ན་ཅིག་ལངས་བསྡད་པ་ཆགས་བསྡད་ཡོད་རེད། ད་གཞན་པ་དེ་སུ་རེད་ཟེར་ན་རྒྱ་གར་བ། དེ་ཚོ་ད་ཐད་ཀར་མ་ཡིན་པའི་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་ད་དཔལ་འབྱོར་ལ་ཧ་ལས་པ་གི་རྒྱབ་སྐྱོར་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་ཁོ་གི་རྒྱུ་མཚན་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱུ་མཚན་ཆེན་པོ་འདི་ལྔ་འདྲ་ཅིག་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཟེར་རྒྱུ་དེ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་བྱེད་རྒྱུ་ལ་ཆ་རྐྱེན་འདྲ་མ་སོང་ན་རྩ་བ་ཉིད་ནས་ཚང་མེད་ཚུལ་དེ་འདྲ་གི་རྒྱུ་མཚན་བརྟེན་ནས་ཁོ་གི་ཁས་ལེན་བྱེད་གི་མིན་ཟེར་ནས་ད་དེ་འདྲ་གི་ལན་ནག་པོ་ཅིག་སྤྲད་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ད་གིན་ཌོ་ནལ་ཊམ་གྱིས་བཤད་རྒྱུ་བདུན་ཕྲག་གཉིས་ཀྱི་ནང་ཚུད་ལ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དེ་དམག་འཁྲུག་ཡང་མིན་ན་མཚམས་འཇོག་ཡོང་རྒྱུ་དང་ཡང་མིན་ན་གནས་སྟངས་གཞན་པ་ཅིག་ཡོང་རྒྱུ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ཆུ་ཚོད་ཁ་ཤས་ཀྱི་སྔོན་དུ་ནང་ལ་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་ཆེས་མཐོའི་གི་ལས་དོན་པ་ཟེར་ན་རེད། སྐུ་ཚབ་མི་སྣ་ཟེར་ན་རེད། ཨ་ནི་མོ་རང་གི་མིང་ལ་ཁ་ཇ་ཁ་ལ་ལབ་དགོས་རེད་བ། མོ་རང་གི་སྐད་ཆ་ད་ལྟ་ཡུ་ཁུ་རེན་གྱི་ད་ཞི་བདེ་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་དང་ཛེ་ལན་སི་ཀི་དེ་བཞིན་གྱི་ཡུ་རོབ་ཀྱི་འགོ་ཁྲིད་དེ་ཚོ་ཐུག་ནས་ད་སྐད་ཆ་བྱུང་ཡོད་རེད་བ། ད་དེ་གི་རྗེས་ལ་མོ་རང་གི་སྐད་ཆ་ཐོག་དང་པོ་དེ་བཤད་པ་དེ་འདྲ་ཅིག་ཆགས་འདུག་ཤག་ད་ལྟ་འཛམ་གླིང་ནང་གི་གྲགས་ཆེ་བའི་གི་གསར་འགྱུར་BBC་ནང་ལོགས་ལ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་མོ་གི་སྐད་ཆ་ཅི་བཤད་གི་འདུག་ཟེར་དུས་ཙམ་པ། ད་དེ་སྔོན་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་ནས་གཙོ་བོ་ཅིག་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་གླེང་སློང་ཆེན་པོ་བྱུང་བསྡད་ཡ་གི་ད་དེ་རིང་ཁ་སང་གནས་ཚུལ་འདྲ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་ལ་ཡུ་ཁུ་རེན་གི་ས་ཆ་ཕར་སྤྲད་རྒྱུ་ཟེར་ཡ་ཅིག་རེད་བ། ཁོན་སེ་ཤན་ལབ་ཡ་ས་ཆ་སྤྲད་ཡ་གི་དེ་འདྲ་གི་འཆར་གཞི་བཏིང་བསྡད་པའི་ར་ཤི་ཡ་གི་དེ་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ། ད་ཆ་རྐྱེན་བཏོན་བསྡད་གི་མི་འདུག་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ད་ཅིག་ར་ཤི་ཡ་གི་ཆི་ཟེར་གི་རེད་གོ། ལྐོག་ཇུས་ངན་པ་ཅིག་རེད་མ་གཏོགས་པའི་གི་གཞན་པ་དེ་ས་ཆ་སྤྲད་ནས་ཅིག་ཞི་བདེ་འོང་ཐབས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙམ་པ་ཆབ་སྲིད་ང་ཚོ་གི་མུ་མཐུད་ནས་དེ་འདྲ་ཅིག་འགན་ལེན་བྱེད་པའི་ཐོག་ནས་འགྲོ་བ་ཡིན་ན་མ་འོངས་པ་ལ་འགྱོད་པ་བྱེད་རྒྱུ་དང་། དེ་ལས་སྡུག་ཟེར་གི་མཇུག་འབྲས་བྱེད་རྒྱུ་མཇུག་འབྲས་ངན་པ་ཅིག་འོང་རྒྱུ་མ་གཏོགས་གང་ཡང་མེད་པའི་གི་མོ་རང་གི་དམིགས་བསལ་གྱི་ནན་སྐུལ་ཆེན་པོ་གི་ཐོག་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་མོ་རང་འདྲ་ཡིན་ན་ད་ལྟ་ར་ཤི་ཡ་ནང་ལོགས་ཀྱི་དམིགས་བསལ་གྱི་ད་ཉེས་ཅན་པ་གི་མིང་ཐོ་ཟེར་ཡ་ཅིག་རེད་བ། Wanted List ལབ་ཡ་འདིའི་ནང་ལོགས་ལ་བཀོད་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་རྒྱུ་མཚན་ཅི་རེད་ཟེར་ན་མོ་དྲང་བདེན་གྱི་ཐོག་ལ་རྒྱབ་རྩ་བྱེད་མཁན། ཡུ་ཁུ་རེན་གྱི་ཐོག་ལ་རྒྱབ་རྩ་བྱེད་མཁན། ཨ་ནི་སྐད་ཆ་བཤད་ཕོད་མཁན་གྱི་འགོ་ཁྲིད་ཧ་ལས་པ་གི་ངན་པ་ཅི་མེད་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ནས་ཆ་མཚོན་པ་ཡིན་ན་ནག་མོ་ངན་པ་ཅིག་རེད། དེ་ཡིན་ཙམ་པ་མོ་གིས་ད་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་དེ་ཡིན་དུས་ད་ང་ཚོ་གོ་བསམ་བློ་གཏོང་དགོས་ཀྱི་དེ་ཅི་རེད་ཟེར་ན། དངོས་གནས་བྱས་ན་ད་བཙན་འཛུལ་རྒྱལ་ཁབ་གཅིག་ནང་ལོགས་རྒྱལ་ཁབ་གཞན་པ་ཅིག་བཙན་འཛུལ་བྱས་ཡོང་དུས་ད་རྗེས་ལ་ཁོ་རང་ཚོ་བར་ལ་ཕར་ཚུར་ཅིག་ཞི་འགྲིག་འདྲ་དང་དེ་འདྲ་བྱུང་དགོས་ན། ད་གཙོ་བོ་དེ་རྒྱལ་ཁབ་བཙན་འཛུལ་ཕོག་སོང་མཁན་གྱི་རྒྱལ་ཁབ་འདི་གི་ཆ་རྐྱེན་ཕར་བཏོན་དགོས་ཡ་འདྲ་ཅིག་ཆགས་ཀྱི་རེད་བ། མ་གཏོགས་པའི་བཙན་འཛུལ་བྱེད་མཁན་གྱི་རྒྱལ་ཁབ་འདི་གི་ཆ་རྐྱེན་ཚུར་བཏོན་དགོས་ཡ་ཟེར་ཡ་དེ། ད་གནད་དོན་དངོས་ཡོད་གནས་སྟངས་འདྲ་ཅིག་གི་གཞིར་བཞག་པའི་ཐོག་ནས་བཤད་པ་ཡིན་ན། ད་དེ་ལ་དྲང་བདེན་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་པ་ཆགས་ཚར་ལེ་རེད། ཡིན་པ་ཡིན་ནའི་ད་ལྟ་ད་ཆི་ཟེར་གི་རེད་གོ། ཌོ་ནལ་ཊམ་ཕ་གི་ཅིག་ཁོ་གཉིས་བར་ལ་ཞི་འགྲིག་ཡོང་ཐབས་བཟོ་བསྡད་རྒྱུ་དེ་གི་ཐོག་ནས་ཅིག་བལྟ་བ་ཡིན་ན། ད་ངས་གོང་དུ་སྐད་ཆ་བཤད་པ་དེ་མགོ་མཇུག་ལོག་མཇུག་འདྲ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་འདུག་ར་ཤི་ཡ་གི་ཚུར་ཆ་རྐྱེན་ག་རེ་འདུག་དེ་ལ་དཔག་པའི་གི་ཕར་གོམ་པ་གང་འདྲ་ཟེར་སྤོ་གི་ཡིན་ཟེར་ལེ་རེད་མ་གཏོགས་པའི་གི་ཡུ་ཁུ་རེན་གི་ཆ་རྐྱེན་ག་རེ་འདུག་དེ་ལ་དཔག་པའི་གི་ར་ཤི་ཡ་གི་ཚུར་ལས་གང་འདྲ་ཟེར་ནས་གོམ་པ་རྒྱག་དགོས་ཟེར་ཡ་དེ་ཁོ་རང་ཚོ་གི་ལས་ཀ་ཏག་ཏག་འདྲ་ཅིག་ཤུགས་ཆེ་བ་ཅིག་བྱེད་མི་ཐུབ་ཡ་གི་རྣམ་པ་ཆེན་པོ་ཅིག་ཐོན་བསྡད་ཀྱི་མི་འདུག་དེ་གི་ཨ་ནི་རང་བཞིན་གི་ད་ཞན་ཆ་ཆེན་པོ་ཅིག་རེད་བསྡད་པ་ཡུ་ཁུ་རེན་གི་ཕྱོགས་ལས། དེ་ཕར་ཕྱོགས་ར་ཤི་ཡ་གི་ཐོག་ལ་ཡིན་ན་དེའི་ཁོ་རང་ཚོ་ལ་གོ་སྐབས་དང་ཡང་ན་དགེ་མཚན་ཆེན་པོ་ཅིག་རེད་བསྡད་པའི་གི་གནད་དོན་དེ་འདྲ་ཅིག་གི་ཐོག་ནས་ད་ཛ་དྲག་འགྲོ་བཞིན་པ་ཅིག་རེད་འདི་ལས་རེད། དེ་ཡིན་དུས་ཨ་ནི་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཡོ་སྒྱུ་གི་སྐད་ཆ་ལ་ཨ་ནི་ཛེ་ལན་སི་ཀིས་མགོ་སྐོར་གཏོང་མ་ཐུབ་པ་ལན་འདེབས་ཚ་བོ་ཅིག་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ལྟ་ཡར་ལོག་ཤེས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོང་རེ་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།